ང་ཚོ་གྲྭ་ལོག་རེད་མ་གཏོགས་ངོ་ལོག་མ་རེད་ཨ། གྲྭ་ལོག་རྣམ་པ་གསན་ཤོག་ཨ། གྲྭ་པ་ལོག་པ་ལ་ངོ་ཚ་དགོས་ཡ་དང་དཔའ་ཞུམ་དགོས་ཡ་གང་ཡང་ཡོད་མ་རེད། ང་ཚོ་གནས་སྐབས་གྲྭ་པ་བྱེད་མ་ཐུབ་ན་ཡང་། ང་ཚོས་གཞན་ཕན་གྱི་ལས་ཀ་སྒྲུབ་ཆོག་གི་རེད། མི་རིགས་ལ་ཞབས་ཕྱི་སྒྲུབ་ཆོག་གི་རེད། ད་གཞན་ཕན་གྱི་བྱ་བ་ཟེར་ཤུགས་ཆེན་པོ་མ་བྱུང་ན་ཡང་། མི་དབུལ་པོ་ཚོ་ལ་རྣམ་འགྱུར་ཡག་པོ་བསྟན་རྒྱུ་འདྲ། མི་རིགས་ཀྱི་བྱ་བ་ཟེར་ཆེན་པོ་མ་ཐུབ་ན་ཡང་། ཉི་མ་རེ་རེར་གསལ་བྱེད་30་དེ་ཚར་གཅིག་བྲིས་ཐུབ་ན་ཡང་། ཕར་བལྟས་ན་བྱ་བ་ཆུང་ཆུང་རེད་ད། རྗེས་མ་ཅིག་འདི་ནུས་པ་མངོན་པའི་དུས་ཚོད་ལ་ཧ་ལས་པ་བྱ་བ་རླབས་ཆེན་དེ་འདྲས་ཆགས་ཀྱི་ཡོད་རེད། རེད་ད། ངོ་ལོག་བྱེད་ཉན་གི་མ་རེད། ད་ལྟ་ང་ཚོ་གི་བསམ་བློ་ཏོག་ཙམ་གཏོང་ཤེས་པ། དེ་ཡང་བླ་མ་དགོན་པ་གི་བཀའ་དྲིན་རེད། རང་གི་དགོན་པ་ལ་རྒྱབ་འགལ་བྱེད་ཉན་གི་ཡོད་མ་རེད། བླ་མ་ལ་ཁ་ལོག་བྱེད་ཉན་གི་ཡོད་མ་རེད། མ་གཞི་ནས་ད་ལྟ་དབུས་གཙང་གི་སྔོན་ཆད་ལ་གྲྭ་ལོག་དང་ཨ་ནེ་ལོག་པ་ལ་ལྟ་སྟངས་ངན་པ་ཞིག་འདུག་བ། འདི་རྩ་བ་ནས་བསྒྱུར་བཅོས་གཏང་དགོས་ཟེར། དངོས་གནས། ལྟ་བ་ངན་པ། ལྟ་སྟངས་ངན་པ་དེ་ག་རེ་བྱེད་ཀྱི་འདུག་ཟེར་ན། དེང་སང་དགོན་པའི་ནང་ལ། དགོན་པ་སྲུང་མ་ཐུབ་ན་ཡང་ད་དགོན་པའི་ནང་ལ་བསྡད་ནས། གྲྭ་མིན་སྐྱ་མིན་དེ་འདྲས་བྱས་སངས་རྒྱས་ཀྱི་བསྟན་པ་ལ་གནོད་པ་སྐྱེལ་རྒྱུ། དེ་མི་དེ་ཚོས་འདྲ་དང་མ་འདྲ་བྱས་པ་ལ་བརྟེན་ནས། དེ་ནི་མི་མང་གི་དད་པ་བརླག་འགྲོ་རྒྱུ། དེ་འདྲས་ལ་སོགས་པ་གི་སྐྱོན་མང་པོ་ཞིག་འདུག་རེད་དེ། གྲྭ་པ་ལོག་པ་དེ་ཚོ་ལ་ལྟ་སྟངས་ཡག་པོ་འདྲ་ཆགས་སོང་ན། དེ་ནི་རྗེས་མ་སྡོམ་པ་སྲུང་ཐུབ་མཁན་གྲྭ་པ་བླ་མ་ཡག་པ་དེ་ཚོ་དགོན་པའི་ནང་ལ་བཞུགས་བསྡད་ཀྱི་རེད། སྡོམ་པ་སྲུང་མ་ཐུབ་མཁན་དེ་ཚོ་ཡིན་ན། ད་ལོག་སོང་ན་ཡང་སྐྱོན་ཆེན་པོ་མི་འདུག་བསམ། མར་གཙང་མ་བྱས་ལོག་ཕེབས་ཀྱི་རེད། དེ་འདྲ་ཅིག་རེད། ངས་ད་སྐད་ཆ་གང་བཤད་བསམ་སོང་ཟེར་ན། དོན་དག་རྡོག་རྡོག་ར་དེ། འོ་རེད། དེ་ནས་སྐབས་སྐབས་སུ་གྲྭ་པ་ཨ་ནེ་ཚོ། ག་རེ་དེ་ལམ་སེང་གྲྭ་པ་ཨ་ནེ་ལོག་སོང་དེ་ན་བཟའ་དེ་ཕར་གཡུག་བཏང་གི་འདུག་གཡུག་བཏང་རྒྱུ་མེ་ལ་སྲེག་རྒྱུ་འདྲ་དེ་འདྲས་མ་གནང་ཨ། ན་བཟའ་དེ་གང་ལྟར་ང་ཚོ་གི་གོན་ཉུང་མདོག་རེད། ཡིན་དུས་བདག་པོ་ཡག་པོ་བརྒྱབ། རྗེས་མ་ད་རང་གི་སེམས་ནང་ལ་འདོད་ཆགས་ཞེ་སྡང་ང་རྒྱལ་ཕྲག་དོག་དེ་ཚོ་ཤུགས་ཆེན་པོ་སླེབས་དུས། ད་སྤྱི་ཚོགས་འདྲ་དང་མ་འདྲ་རེད་དོ། སྤྱི་ཚོགས་ཀྱི་རྣམ་པ་འདྲ་དང་མ་འདྲ་ཡིན་དུས་ཙམ་པ། དེའི་ནང་ལ་ཤུགས་ཆེན་པོ་སླེབས་དུས་ཙམ་པ། རང་གི་ད་སྔ་གོན་མྱོང་བའི་ན་བཟའ་དེ་ལ་བལྟས། རང་ཉིད་གྲྭ་པ་ཨ་ནེ་བྱེད་པའི་སྐབས་སུ། དྭངས་གཙང་གི་བསམ་པ། འདོད་ཆུང་ཆོག་ཤེས་ཀྱི་བསམ་པ་ག་འདྲ་ཅིག་དེ་ལ་དྲན་གསོ་ཅིག་གཏོང་དང་། ཕན་ཐོགས་ཀྱི་རེད། ཁྱེད་རང་ལ་100%ཕན་ཐོགས་ཀྱི་རེད།